བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་14དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་7གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་མཁར་གཞོང་སོ་ནམ་དང་བཅས་ཀྱི་བོད་མི་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། བོད་མདོ་སྨད་ཁུལ་གྱི་རྩོམ་པ་པོ་སྟག་མིག་བཙོན་གྲོལ་ཐོབ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་སློབ་ཕྲུག་རྣམས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་ཨ་མ་ཝེ་ཀར་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་ཆེན་པོ་བྱུང་ཡོད་པའི་ཕྱག་བྲིས་ཤིག་འཇར་མན་བོད་པའི་རོགས་ཚོགས་ལ་ཕུལ་འདུག། སྦེལ་ཇམ་བོད་རིགས་ཚོགས་པས་སྤུན་སྲིང་གཞིས་ཆགས་ལས་གཞིའི་འོག་རྒྱ་གར་བྱང་ཤར་ར་བོང་ལ་བོད་མི་གཞིས་ཆགས་བདག་སྐྱོང་བྱེད་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གྱི་སློབ་མ་ཁག་ཅིག་ལ་བོད་དོན་ངོ་སྤྲོད་གནང་འདུག། ཐའེ་ཝན་དུ་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་རིམ་ཁག་ཅིག་གསོག་སྒྲུབ་གནང་འདུག། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་ཁུལ་དུ་ཕྱི་ཚེས་8བར་ཉིན་གྲངས་བཞིའི་གཞུང་འབྲེལ་མཛད་རིམ་ཆེད་ཁ་སང་ཉིན་གུང་བག་ཌོག་ར་གནམ་ཐང་དུ་ཕེབས་འབྱོར་གནང་ཡོད་པ་རེད། སྐབས་དེར་ར་བང་ལ་དང་ཀ་བློན་སྦུག་རྡོ་རྗེ་གླིང་། སྒང་ཏོག་མཁར་གཞོང་སོགས་ས་ཁུལ་དེའི་ས་གནས་འགོ་འཛིན་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་དགོན་སྡེ་དང་སློབ་གྲྭའི་ལས་སྣེ་ཡོངས་ནས་ཕེབས་བསུར་བཅར་འདུག། གནམ་ཐང་ནས་ཕེབས་འཁོར་ཐོག་བསྐྱོད་དེ་ཐོག་མ་མཁར་གཞོང་མི་མང་ཚོགས་ཁང་དུ་མང་ཚོགས་ཐུག་འཕྲད་དང་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་གནང་བའི་འགོ་ཁྲིད་ལ་རྩིས་སྤྲོད་གནང་ནས་འདས་པའི་ལོ་3ཙམ་འདིའི་ནང་ལས་དོན་མཐའ་དག་ལྷིང་འཇགས་པོ་བྱུང་ཡོད་པ་དང་། དེ་བཞིན་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་སྐོར་དང་། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་སོགས་ཀྱི་ཐོག་ལ་གསུང་བཤད་འདི་ལྟར་གནང་སོང་། རྣམ་པ་ཚོ་ཐུག་ནས་དགའ་བོ་ཞེ་དྲག་བྱུང་སོང་། གཞི་རྩའི་ད་ལོ་3ལྷག་ནང་ལ། ཐོག་མ་ང་འགན་འཁྱེར་ཡོང་དུས་སྐབས་ལ་མི་མང་ནས་ཚོར་བ་ཡོད་པའི་ཐོག་ནས་ང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད་བསམ་གྱི་འདུག་ད། ང་ཚོ་རྡོ་རྗེ་གླིང་གི་ཁ་སྐད་གྲགས་ཤིག་རྡ་རམ་ས་ལར་འགྲོ་གི་ཡོད། ད་ཁོ་འཇོན་ནའི་མ་འཇོན་ནའི་ཨོ་ཙི་མི་ཡོང་ངས་བསམ་བསམ་བསམ་ཡོད་འགྲོ་བསམ་གྱི་འདུག། ད་ཡིན་པ་ཡིན་ནའི་ཡང་ལོ་3ནང་ལ། ད་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཁག་ལ་རེད། རྒྱ་གར་ག་པར་ཕྱིན་དགོས་ཡིན་ནའི་རྡ་རམ་ས་ལ་ནང་ལ་གཙོ་ཆེ་ཤོས། ལོ་3འདི་ལྷིང་འཇགས་པོར་བྱུང་རེད་པ། གཙོ་ཆེ་ཤོས་དེ་གང་ཟེར་ན་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་ལ། ང་ཚོ་ཚང་མ་སེམས་ཁྲལ་ཆེ་ཤོས་ག་རེ་བྱུང་རེད་ཟེར་ན། ད་དངོས་གནས་རང་ང་ཚོ་ཆབ་སྲིད་ཀྱི་སྐུ་དབང་དེ་འགན་འཁྱེར་ཐུབ་ཀྱི་ཡོད་དམ་མེད་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་རེད་པ། ད་ང་ཚོ་མི་རྒན་པ་མང་ཆེ་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་དགོས་པ་རེད། ད་དངོས་གནས་རང་ང་ཚོ་འགན་འཁྱེར་ཐུབ་ཀྱི་རེད་དམ་མ་རེད། བོད་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་ཡང་བཙན་བྱོལ་ལ་ཡོད་བོད་མི་ཚོ་ག་འདྲས་འདྲ་བྱེད་ཡོང་། རེད་པ། རྒྱ་མི་ཡིན་ནའི་ཡང་ད་གཅིག་བྱས་ན་གོ་སྐབས་འདྲ་མེད་འགྲོ། བཙན་བྱོལ་ནང་ལ་གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ལྷིང་འཇགས་པོ་མ་བྱུང་བྱས་རྙོག་དྲ་ཆེན་པོ་ཆགས་པ་ཡིན་པ་ཡིན་ན་ཁོང་ཚོ་ལ་གོ་སྐབས་འདྲ་མེད་འགྲོ་བསམ་བྱས་ཁོང་ཚོས་རེ་བ་ཏོག་ཙམ་རྒྱག་ཡོད་འགྲོ། འབད་བརྩོན་བྱེད་ཀྱི་ཡོད་འགྲོ་བསམ་གྱི་འདུག། ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་བཙན་བྱོལ་ལ་ཡོད་བོད་པ་ཚོ་ཨ་ནི་དམངས་གཙོ་རེད་ཟེར་གྱི་འདུག་སྟེ་ག་འདྲས་འདྲ་ཡིན་ན་བསམ་བྱས་ཁོང་ཚོས་ཅིག་བལྟས་བསྡད་ཡོད་རེད་བསམ་གྱི་འདུག། རྒྱ་གར་གཞུང་དམངས་ཡིན་པ་ཡིན་ནའི་ཡང་ག་འདྲས་འདྲ་བྱེད་དགོས་བལྟས་བསྡད་ཡོད་རེད་བསམ་གྱི་འདུག། ད་ཡིན་ནའི་ཡང་ཉུང་མཐའ་ལ་ལོ་3འདི་ལྷིང་འཇགས་པོ་ཕྱིན་བྱུང་བ་རེད། ད་འདི་ངའི་བསམ་པ་ལ་ཕྱོགས་གཅིག་ནི་རླབས་ཆེན་རེད་བསམ་གྱི་འདུག། གང་ཟེར་ན། རྒྱ་མི་གིས་རེ་བ་བྱས་བྱས་ད་ཅིག་ལམ་ལྷོང་མ་འགྲོ་ན་བསམ་བསམ་རེ་བ་བྱེད་མཁན་བྱས་མ་འགྲུབ་པ་རེད་པ། ད་ཁོང་ཚོའི་རེ་བ་འདི་མ་འགྲུབ་པ་རེད། ད་ནང་བཞིན་བོད་ལ་ཡོད་མཁན་བོད་མི་ཚོ་སེམས་འཚབ་བྱས་བྱས་བཙན་བྱོལ་ལ་ཡོད་བོད་མི་ཚོ་ག་རེ་འདྲ་བྱས་ཡོང་བསམ་འཚབ་བྱས་བྱེད་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ཨོ་བཙན་བྱོལ་ལ་ཡོད་བོད་མི་ཚོ་དངོས་གནས་རང་འགན་འཁུར་འཁྱེར་གྱི་འདུག། ལྷིང་འཇགས་པོ་ཞིག་འགྲོ་སོང་བསམ་བསམ་བྱས་ཁོང་ཚོ་བློ་བདེ་པོ་ཆགས་ཡོད་རེད་བསམ་གྱི་འདུག། ད་ནང་བཞིན་མི་ཐོག་རྒན་པ་མང་པོ་ཞེ་པོ་ཅིག་ད་མི་རྒན་པ་མང་པོ་སེམས་ཁྲལ་ཞེ་དྲག་བྱེད་དགོས་རེད་བསམ་གྱི་འདུག། ད་ང་ཚོ་ད་ལྟ་བར་དུ་གོང་ས་མཆོག་དབུ་ཁྲིད་འོག་ལ་ཨ་ནི་གནས་བྱས་ཡུན་རིང་པོ་ལྷིང་འཇགས་པོ་ཞེ་དྲག་ཆགས་བསྡད་ཡོད། ད་ཡོང་དུས་འོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ག་འདྲ་འདྲ་ཆགས་ཀྱི་རེད་བྱས་ཡོང་དུས་སྒང་ལ་ད་ལྷིང་འཇགས་པོ་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་གྲུབ་འབྲས་དེ་མ་བཟུང་ནས་ཨོ་ཙི་རེད་བསམ་གྱི་འདུག་རེད་པ། ལྷིང་འཇགས་པོ་ཆགས་ཡ་དེ། སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོ་ལ་གཙོ་བོ་སློབ་སྦྱོང་ཡག་པོ་གནང་དགོས་པ་དང་། ཤེས་རིག་ལས་ཁུངས་ནས་སློབ་ཡོན་སྤར་ཆ་གནང་ཡོད་པའི་སྐོར་སོགས་ཤེས་རིག་གི་ད་ཡོད་སློབ་ཡོན་ཁག་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་སྐོར་དང་། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངང་གནས་དགོས་པ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ད་རིང་ཁྱེད་རང་ཚོ་ནས་དགའ་པོ་ཞེ་དྲག་བྱུང་སོང་། ད་ལྟའི་མི་མང་ཁོ་རང་ཚོ་ཕེབས་ཤག་ཨ་ནི་མང་ཆེ་སྐུ་ཚབ་རེད་ཤག་ཨ་ནི་དེ། དགེ་རྒན་རྣམ་པ་རེད། ཨ་ནི་ལས་བྱེད་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། རྣམ་པ་ཚོ་མི་ཚེ་ཧྲིལ་པོ་འདི་ད་སློབ་ཕྲུག་ཚོ་གི་ཤེས་ཡོན་དོན་དག་རང་སྐུ་ལས་སྐྱོན་དགོས་པ་རེད། འདི་ཞེ་དྲག་ཡག་པོ་རེད། ཨ་ནི་མུ་མཐུད་ནས་ཞབས་ཕྱི་ཞུ་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ང་ཚོའི་ད་མ་འོངས་སོན་རྩ་ཁོ་རང་ཆགས་ཡོང་གི་ཡོད་རེད། བོད་པའི་རྩ་དོན་རྩོད་མཁན་ཁོ་རང་ཆགས་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ང་ཚོས་དུས་རྟག་ཏུ་ཐུགས་སྣང་གནང་ཡ་དང་འགན་འཁུར་གནང་ཡ། ཁོ་རང་ཚོ་ང་ཚོའི་གི་ཧྲ་ཐག་ཐག་བཟོ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། གསུང་བཤད་གྲུབ་མཚམས་ཁུལ་དེའི་དགོན་སྡེ་ཁག་གཉིས་ལ་གནས་གཟིགས་དུ་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ད་རེས་སོ་ནམ་དང་གཞིས་ཆགས་སུ་ཕེབས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་ས་ཁུལ་དུ་ཉིན་དང་པོའི་མཛད་རིམ་གྲུབ་ནས་དགོང་མོར་རྡོ་རྗེ་གླིང་དུ་ཕེབས་འབྱོར་གྱིས་ད་རིང་རྡོ་རྗེ་གླིང་མི་མང་དང་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་གྲུབ་པའི་རྗེས་ལ་རྡོ་རྗེ་གླིང་སློབ་ཕྲུག་ནས་གཞས་སྣ་འཁྲབ་སྟོན་ཡང་གནང་འདུག། དེ་རིང་ཉིན་རྒྱབ་ནས་ཀ་བློན་སྦུག་ཕྱོགས་སུ་ཕེབས་ཐོན་གནང་རྒྱུ་ཡིན་པ་རེད། སྲིད་སྐྱོང་མཆོག་གིས་ཐེངས་འདིའི་མཛད་རིམ་གྱི་གཙོ་བོ་ཚེས་8ཉིན་ཀ་བློན་སྦུག་དབུས་བོད་མིའི་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་སློབ་ཕྲུག་དང་སློབ་ཕྲུག་ཟུར་པ་ཚོ་དང་ལྷན་དུ་བཞུགས་མོལ་གནང་རྒྱུ་ཡིན་པ་རེད། བོད་མདོ་སྨད་བསང་ཆུ་རྫོང་གི་རྩོམ་པ་པོ་སྟག་མིག་གམ་སྐལ་བཟང་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གི་བཙོན་འོག་ནས་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་བཏང་ཡོད་པ་རེད་འདུག། ཁོང་གིས་བོད་ལ་རང་དབང་མེད་པའི་སྐོར་གྱི་སྙན་ཞུ་ཞེས་པ་གྲངས་2500ཙམ་ཀན་སུའུ་དང་མཚོ་སྔོན། ཟི་ཁྲོན་བཅས་སུ་འགྲེམས་སྤེལ་བྱས་པར་བརྟེན། རྒྱལ་ཁབ་ཀྱི་ཆབ་སྲིད་དང་འགལ་ཡོད་པ་དང་ཕྱི་ཕྱོགས་ཁ་བྲལ་བ་དང་ཉེ་འབྲེལ་བྱས་ཡོད་ཚུལ་རྒྱ་ནག་གཞུང་གིས་ཉེས་འཛུགས་བྱས་ཏེ། ཕྱི་ལོ་2007ལོའི་ཟླ་བ་7པའི་ཚེས་27དགོང་མོར་ཟི་ཁྲོན་མཛོད་དགེ་རྫོང་ཐོག་ཏུ་འཛིན་བཟུང་བྱས་ཡོད་པ་རེད། དུས་ཡུན་གང་འཚམ་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་ཡོད་ཀྱང་། ཕྱི་ལོ་2010ལོའི་ཟླ་བ་12པའི་ཚེས་13ཉིན་སླར་ཡང་འཛིན་བཟུང་བྱས་པ་དང་། ལོ་གཅིག་བཀག་ཉར་གྱིས་ནང་མི་ཉེ་འབྲེལ་སུ་ཡང་ཁོང་ཐུག་པར་འགྲོ་བཅུག་མེད་པ་རེད་འདུག། མ་ཟད་ཕྱི་ལོ་2011ལོའི་སྤྱི་ཟླ་12པའི་ཚེས་30ཉིན་ཀན་ལྷོ་ཉེན་རྟོག་པས་ཁོང་ལ་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་ཚུལ་ཁོང་གི་ཕ་རྒན་ལ་བརྡ་ལན་སྤྲད་ཡོད་པ་རེད། རྩོམ་པ་པོ་ཁོང་ནི་མདོ་སྨད་བསང་ཆུ་རྫོང་སྒྱིས་ཚང་མང་དབང་ལུང་སྡེ་བའི་ཕ་བསམ་འཕེལ་དང་མ་སྐྱིད་རི་གཉིས་ཀྱི་བུ་ཡིན་པ་དང་། ད་ཆ་ལོ་34ཡིན་འདུག། ཡང་གངས་སྐྱིད་བརྙན་འཕྲིན་ཚོགས་ཁང་ནང་དེ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཟབ་སྦྱོང་འདི་བཞིན་ཉིན་གྲངས་ལྔའི་རིང་ཚོགས་གནང་གི་ཡོད་པ་དང་། ཚོགས་བཅར་བ་མི་གྲངས་15ཡོད་པ་རེད་འདུག། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཟབ་སྦྱོང་དབུ་འབྱེད་མཛད་སྒོར་ཕེབས་ཡོད་པ་དང་། ཐེངས་འདིའི་ཟབ་སྦྱོང་ཁྲིད་མཁན་ལྡི་ལི་India Expression་ཞེས་པའི་ཚོགས་པ་ནས་སློབ་ཕྲུག་གི་མདུན་ལམ་དང་སེམས་ཁམས་ཐོག་ཕྱག་ལས་གནང་མྱོང་མཁན་མི་སྣ་ཁག་ཅིག་གདན་ཞུ་གནང་ཡོད་འདུག། ཟབ་སྦྱོང་གི་དམིགས་ཡུལ་དང་ཟབ་སྦྱོང་སྐབས་བརྗོད་གཞི་གང་དང་གང་གི་ཐོག་ལ་སློབ་ཁྲིད་གནང་གི་ཡོད་སྐོར་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་གསུངས་དོན། ཤེས་རིག་ལས་ཁུངས་ནས་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་དེ་ཚོ་གལ་ཆེན་པོ་ཅིག་བརྩིས། ང་ཚོའི་གི་ལོ་ད་ལྟའི་གི་ཆ་ནས་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ད་མདུན་ལམ་སློབ་སྟོན་པའི་གི་ཕྱག་ལས་གནང་ཡ་དེ་ཚོ་དངོས་གནས་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་དུང་ཡིན་ནའི་ང་ཚོའི་གི་ད་ཁོང་ཚོའི་ཕྱག་ལས་དེ་ཅིག་ཆེད་ལས་རང་ག་ལ་ཡ་ཡག་པོ་ཅིག་འགྲོ་ཐུབ་ཡ། ད་རིང་ང་ཚོའི་གི་ཟབ་སྦྱོང་དེ་ཁོ་རང་ཚོའི་ཆེད་ལས་ཡར་རྒྱས་བཏང་ཡ་ཡིན་རེད། ཤེས་རིག་ལས་ཁུངས་ངོས་ནས་ད་རིང་གཏན་ཉིན་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པའི་ཟབ་སྦྱོང་གོ་སྒྲིག་ཞུས་གནང་ཡོད། ཟབ་སྦྱོང་པ་འདིའི་ནང་ལ་ཡ་ཚོགས་བཅར་བ་15བྱས། ད་རིང་ཟབ་སྦྱོང་ཉིན་དང་པོ་དེ་ལ་ཡ་ཨ་ནི་དབུ་འབྱེད་མཛད་སྒོའི་གི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་དྲུང་ཆེ་སྐུ་ངོ་སྟོབས་རྒྱལ་ལགས་ཕེབས་ཡོད་རེད། འདི་ནས་ཟབ་སྦྱོང་དབུ་འབྱེད་གནང་། དེའི་ནང་ལ་ཡ་ད་རིང་ང་ཚོའི་གི་གདན་ཞུ་སློབ་སྟོན་པ་གཉིས་ད་ལྟ་ལྡི་ལི་India Expression་ཚོགས་པ་ནས་ཕེབས་ཡོད། ཁོ་རང་གཉིས་རྒྱུན་རིང་པོ་ཨ་ནི་མདུན་ལམ་གྱི་ནང་ལ་ཡ་ཕྱག་ལས་གནང་བྱས་གནང་རྒྱུ་གི་ཉམས་མྱོང་ཡོད་པ་དེ་འདྲ་རེད་ཤག། དེ་ནང་བཞིན་གྱི་ཁོ་རང་གཉིས་ཨ་ནི་གཅིག་སེམས་ཁམས་ཀྱི་ཐོག་ལ་ཡ་མཁས་པ་རེད་ཤག། ད་ནང་བཞིན་གཅིག་ཤེས་ཡོན་གྱི་ཐོག་ལ་རྒྱུན་རིང་པོ་ཕྱག་ལས་གནང་། དེ་ནས་སེམས་ཁམས་ཀྱི་ཕྱག་ལས་འགོ་བཙུགས་གནང་བྱས་དེ་འདྲའི་གི་ཉམས་མྱོང་ཅན་གཉིས་དེ་འདྲས་ཕེབས་ཡོད་ཞུ་ཡ་ཡིན། ད་རིང་ང་ཚོ་ཉིན་དང་པོ་གསུམ་དེ་ལ་ཡ་དེང་རབས་ཀྱི་སེམས་ཁམས་རིག་པའི་ཐོག་ནས་ཟབ་སྦྱོང་ཕུལ་ཡ་རེད། འདིའི་ནང་ལོགས་ལ་ཡ་གཙོ་བོ་བརྗོད་གཞི་དེ་ད་ཕྲུ་གུའི་གི་འཚར་ལོངས་སྒང་ལ་ཡ་གཅིག་ཆགས་བསྡད་ཀྱི་འདུག། དེ་ནས་ཕྲུ་གུ་ཚོ་ལང་ཚོ་དར་བ་དང་ཁོང་ཚོའི་གི་དཀའ་ངལ་དང་དེ་དང་འབྲེལ་བའི་གི་ལང་ཚོ་དར་དུས་སྒང་ནས་ཁོང་ཚོའི་སེམས་ནང་ལོགས་ལ་ཡ་སེམས་ཀྱི་གནས་སྟངས་ཅིག་ག་འདྲས་ཅིག་ཡིན་པས་དེའི་སྐོར་ལ་ཡ་ད་གཏིང་ཟབ་པོ་ཅིག་མཁྱེན་ཡ། ད་ནང་བཞིན་གྱི་ད་ང་རང་ཚོའི་ད་ལྟའི་དུས་ཚོད་ནང་ལོགས་ལ་ཡ་ཅིག་ཕྲུ་གུའི་གི་ནང་ལ་ཡ་ད་འཚར་ལོངས་སྐབས་སུ་ཕར་ཚུར་ཐུབ་ཚོད་བཏང་ཡ་ད་དེ་འདྲའི་ཤུགས་ཆེན་པོ་ཆགས་དུས་ད་དེ་ཐུབ་ཚོད་ཀྱི་རྒྱུ་དང་རྐྱེན་དེ་ག་པར་འཕྲད་ཀྱི་འདུག། དེ་ནས་རྒྱུ་དང་རྐྱེན་དེ་མགོ་ཚོས་པའི་ཐོག་ནས་ཡང་དེ་ཚོ་ལ་ཡ་ཐབས་ཇུས་ག་རེ་བྱེད་བྱས་དེ་མེད་པ་བཟོ་ཐུབ་ཡ་གི་དེ་འདྲའི་གི་བརྗོད་གཞི་གཅིག་ཡོད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་ཕྲུག་རྣམས་ཀྱི་ངོ་ཚབ་མཚོན་པའི་ཐོག་ནས་ཨ་མ་ཝེ་གར་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་ཐུགས་ཕམ་ཆེན་པོ་བྱུང་ཡོད་པ་དང་། ཁོང་གིས་ད་བར་བཙན་བྱོལ་བོད་ཕྲུག་ཚོའི་ཤེས་ཡོན་ཆེད་དམིགས་བསལ་གྱི་ཐུགས་འགན་ཆེ་བཞེས་གནང་བའི་བྱས་རྗེས་རྣམས་བོད་མི་ཚོའི་སེམས་ནང་དུ་དུས་རྟག་ཏུ་བསྡད་རྒྱུ་ཡིན་སྐོར་སེམས་གསོའི་ཕྱག་བྲིས་ཤིག་འཇར་མན་བོད་པའི་རོགས་ཚོགས་ལ་ཕུལ་འདུག། ཨ་མ་ཝེ་གར་ལགས་ཕྱི་ལོ་1983ལོ་ནས་བཟུང་རོགས་ཚོགས་དེའི་ཚོགས་གཙོའི་ཐུགས་འགན་བཞེས་ཡོད་པ་རེད། ལྕམ་ཨིན་ཊྲོ་ཝེ་གར་འམ་ཡོངས་གྲགས་སུ་བོད་མི་ཚོས་ཨ་མ་ཝེ་གར་ལགས་ཞེས་འབོད་བཞིན་པ་ཉེ་ལམ་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནས་ཐུགས་ཕམ་ཆེན་པོས་དམ་པ་དེ་ཉིད་ཀྱི་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་ཡང་བསྩལ་ཡོད་པ་རེད། ཨ་མ་ཝེ་ཀར་ལགས་ཀྱིས་བཙན་བྱོལ་བོད་མིའི་སློབ་ཕྲུག་ཚོའི་ཤེས་ཡོན་གྱིས་གཙོས་བོད་མི་གཞིས་ཆགས་ཁག་ལ་ཡང་ཁ་ཞེ་གཉིས་མེད་ཀྱི་རོགས་རམ་གནང་བར་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། ཕྱི་ལོ་2005ལོའི་ཟླ་བ་8པའི་ཚེས་12ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་གཟེངས་རྟགས་ཤིག་བསྩལ་ཡོད་པ་རེད། ཁོང་གིས་བཙན་བྱོལ་བོད་མིའི་སློབ་ཕྲུག་ཚོའི་ཤེས་ཡོན་ཆེད་སློབ་ཡོན་དང་རྒན་རབས་ཚོའི་གཟིགས་རྟོག་དེ་བཞིན་གཞིས་ཆགས་ཁག་ལ་རོགས་རམ་སོགས་བཙན་བྱོལ་བོད་མིའི་བདེ་སྡུག་ཐད་ཐུགས་འགན་ཇི་ལྟར་བཞེས་མྱོང་ཡོད་པའི་སྐོར་ལ། ནང་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་དོན། ད་ལྟ་བར་དུ་ཨ་མ་ཝེ་ཀར་ལགས་ཟེར་དུས་བ་ནི་ད་ཅིག་བོད་པའི་སྤྱི་ཚོགས་ཕལ་ཆེ་བ་ནང་རོགས་རམ་གནང་མཁན་གྱི་ད་ཅིག་ང་ཚོ་བོད་པ་ཆ་བཞག་པ་ཡིན་ན་ད་ཁོ་རང་སྦྱིན་བདག་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་ག་ནས་ཁོ་རང་གིས་ཅིག་བོད་པའི་ཐོག་ལ་གང་ཅིའི་ཐོག་ནས་ཐུགས་ཁུར་ཆེ་ལོས་ག་ག་ཞིག་བཞེས་ཡོད་མེད་ངོ་སྤྲོད་ཞིག་གནང་དང་། དེ་དང་མཉམ་དུ་ད་ཅིག་ཚེ་དབང་སྒྲོལ་མ་ལགས་ཡིན་པ་ཡིན་ན་ཅིག་ཕྱག་ལས་ཀྱི་ངོ་བོའི་ཐོག་ནས་ཨ་ནི་ཨ་མ་ཝེ་ཀར་ལགས་དང་འབྲེལ་བ་ཆེན་པོ་ཞིག་བྱུང་ཡོད་རེད། ཨ་ནི་རྒྱུས་མངའ་ཡང་གང་འཚམ་ཞིག་ཡོད་ཀྱི་རེད། འདི་བྱེད་དུས་ག་ནས་ཁོ་རང་གིས་ཅིག་རྒྱུན་དུ་གཤིས་ཀ་ག་འདྲ་ཞིག་ཡོད་མེད་དང་། ཨ་ནི་འདི་དང་མཉམ་དུ་ཁོ་རང་གི་སྐུ་སྒེར་གྱི་ལོ་རྒྱུས་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་། ཨ་ནི་ད་ལྟ་ཨ་མ་ཝེ་ཀར་གྱི་ལོ་རྒྱུས་དེ་རོབ་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་རྩ་བའི་ད་ཨ་མ་ལགས་ཁོ་རང་གི་མཚན་དེ་ཨེམ་བྷ་རེཊ་ཝེ་ཀར་རེད། ཡིན་ན་ད་ད་ལྟའི་ཆ་ལ་བོད་མིའི་སྤྱི་ཚོགས་ནང་ལ་ཨ་མ་ཝེ་ཀར་ཟེར་ནི་ཡོངས་གྲགས་རེད། འདི་གང་ཡིན་ཟེར་ན་ཐོག་མ་ཕྱི་ལོ་1970གི་ནང་ལ་ཨ་ནི་༧གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་མཚན་སྙན་གྲགས་ཀྱི་རྐྱེན་པས་ཨ་ནི་ད་ལྟ་འཇར་མན་ལ་བོད་པའི་གི་གནད་དོན་ཐོག་ལ་ཨ་ནི་གསལ་བསྒྲགས་ཤུགས་ཆེན་པོ་ཅིག་བྱུང་གནང་ཤག་དེ་འདྲ་ཡིན་དུས་དེའི་སྐབས་ལ་ཨ་ནི་བོད་པའི་གི་གནས་སྟངས་དེ་ཨ་མ་ཁོ་རང་གི་སེམས་ཁུར་ཆེན་པོའི་ཐོག་ནས་ད་ངེད་ཀྱི་མི་ཚེ་འདི་མཐའ་མ་དེ་ངས་བོད་པའི་དོན་ལ་སྐྱེལ་གྱི་ཡིན་བསམ་པའི་ཆོད་སེམས་བརྟན་པོ་ཅིག་བཟུང་བྱས་ནས་ཨ་ནི་ཕྱི་ལོ་1970གི་ནང་ལ་ཚུར་རྒྱ་གར་ལ་གཟིགས་སྐོར་ལ་ཐད་གནང་ཤག་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ལ་འགོ་འཛུགས་གནང་ཡ་དེ་ཕྱི་ལོ་1976གི་ལོ་ནས་ཨ་ནི་ལ་དྭགས་གཞིས་ཆགས་ནས་ཅིག་འགོ་འཛུགས་གནང་ནས་ཨ་ནི་ད་ལྟ་གཞིས་ཆགས་ཁག་དང་ད་ག་ནང་བཞིན་གྱི་ད་སློབ་གྲྭ་ཁག་ལྷག་པར་དུ་དགོན་སྡེ་ཁག་ཨ་ནི་ད་ག་ནང་བཞིན་གྱི་བཙུན་དགོན་ཁག་ད་བོད་མི་ཡོད་དོ་ཅོག་ལ་ཨ་ནི་མཚན་སྙན་གྲགས་ཅན་པའི་གི་ཨ་ནི་ཞབས་ཕྱི་གྲུབ་གནང་ཤག་ཨ་ནི་ལྷག་པར་དུ་ཨ་མ་ལགས་ཁོ་རང་གི་འདོད་པ་བྱས་པ་ཡིན་ན་ཨ་ནི་དེ་ཡང་ཨ་ནི་ས་གནས་ཁུག་ཀྱོག་ད་ལྟའི་བཟོ་འདྲ་པོ་བྱས་ན་མེའོ། ཏི་ཛུ། ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་བརྩིས་པ་ཡིན་པ་ཡིན་ན་ད་བལ་ཡུལ་ཁུལ་གྱི་ཨ་ནི་ཤར་ཁུམ་བུ་ནས་བྱས་ནས་ད་དེ་འདྲའི་གཟིགས་སྐྱོང་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་གནང་ཤག་ཨ་ནི་ལྷག་པར་དུ་༧གོང་ས་༧སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ནས་ཨ་ནི་ཕྱི་ལོ་2005གི་ཨ་ནི་སྤྱི་ཟླ་8པའི་ཚེས་12ཉིན་ཨ་ནི་ད་བྱམས་སེམས་ཅན་གྱི་ཨ་ནི་དམིགས་བསལ་གྱི་ཨ་ནི་གཟེངས་རྟགས་ཡང་གསོལ་སྩལ་གནང་ཡོད་རེད་ཞུ་ཡ་ཡིན། ད་ཨ་མ་ཁོ་རང་གི་གཤིས་རྒྱུན་དང་དེ་འདྲ་ཞུས་པ་ཡིན་ན་ད་ང་ཚོ་བོད་མི་ཚང་མའི་གི་སྤྱི་ཡོངས་ཡོངས་གྲགས་རེད། ཁོ་རང་ཧ་ཅང་གི་སེམས་ཁུར་ཆེན་པོ། བྱམས་སེམས་ཅན། བྱམས་སྙིང་རྗེ་ལ་ཧ་ལས་པ་འདི་འདྲ་ཞིག་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་སྤྱིའི་དོན་དག་ལ་ལྷག་པར་དུ་བོད་པའི་དོན་དག་ལ་ལས་དོན་སྒང་ལ་རུ་ངར་པོ། ཨ་ནི་ད་ཁོ་རང་ལ་ཁྱད་ཆོས་ཧ་ཅང་ལྡན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ཅི་གསུང་སྒྲུབ། ཨ་ནི་དད་གུས་ཆེན་པོ་བྱེད་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཁོ་རང་གི་ནང་མི་གི་ལོ་རྒྱུས་ཞུས་པ་ཡིན་ན་ད་ཨ་མ་ལགས་མོ་རང་ཆུང་དུས་ནས་ཧ་ཅང་གི་སྐུ་ངལ་བསྐྱོན། ད་ལྟ་ཧིޓ་ལར་སྐབས་ལ་ཧ་ཅང་གི་སྐུ་མཉེས་པོ་བྱུང་གནང་ཤག་ཨ་ནི་ད་ལྟའི་ཆ་ལ་ཁོ་རང་ལ་ཅིག་ད་ཡོད་པ་དེ་བུ་གཉིས་ཡོད་རེད། བུ་གཉིས་ཀྱི་ནང་མི་ད་ནང་མི་10ཙམ་ཅིག་ཡོད་རེད། དེ་འདྲ་དང་ལྷག་དོན་ཁོ་རང་གི་ནང་གི་གནས་སྟངས་དེ་ཨ་ནི་བོད་མི་གི་མཉམ་དུ་རང་མི་ཚེ་སྐྱེལ་བྱས་ཁོ་རང་རང་རང་བཞུགས་བསྡད་པ་ཅིག་དེ་འདྲ་ཆགས་འདུག་ཞུ་ཡ་ཡིན། ཡོངས་གྲགས་ལ་ཨ་མ་ཝེ་གར་ལགས་ཀྱིས་ཨ་ནི་བཙན་བྱོལ་བོད་པའི་གི་སློབ་ཕྲུག་ཚོ་ལ་ཨ་ནི་ཅིག་སློབ་ཡོན་འཚོལ་སྒྲུབ་གནང་ཡ་དང་དེ་འདྲའི་ཐོག་ལ་རོགས་རམ་ཤུགས་ཆེན་པོ་ཞིག་གནང་ཡོད་པ་ད་འདི་ཡོངས་གྲགས་འདྲ་བོ་ཞིག་ཆགས་བསྡད་ཡོད་རེད། འདི་མ་ཡིན་པ་ད་ལྟ་གསུང་ཡ་ལ་ཨ་མ་ཝེ་གར་ལགས་ཀྱིས་ཅིག་དགོན་སྡེ་ཁག་དང་ཡང་གཞིས་ཆགས་ནང་ལ་ཡང་ཅིག་རོགས་རམ་གང་འཚམ་ཞིག་གནང་ཡོད་ས་རེད། འདིའི་སྐོར་ལ་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་ལྟ་སྤྱིར་བཏང་གཞིས་ཆགས་ཁག་ནང་ལ་ད་དཔེར་ན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ང་ཚོ་གཞིས་ཆགས་དང་ཨ་ནི་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་གྱི་ལས་ཁུངས་གཙོས་པའི་ས་ཁག་45འི་ནང་ལ་རྒྱ་བལ་འབྲུག་གསུམ་ནང་ལ། འདི་ནང་ལ་ཨ་མ་ལགས་ཀྱིས་ད་ལྟ་ཆ་ལ་ང་ཚོས་ད་རིང་བརྩིས་པ་ཡིན་ན་ཨ་ནི་རྒན་འཁོགས་དང་སློབ་ཕྲུག་1000གི་འཚོ་སྣོན་དང་སློབ་ཡོན། ད་ག་ནང་བཞིན་གྱི་ས་གནས་གཞིས་ཆགས་ཁག་གི་རྒྱུན་གྲོན། ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒན་གསོ་ཁང་13ཡོད་རེད། རྒན་གསོ་ཁང་13ནང་ལ་རྒན་འཁོགས་802ཡོད། ཨ་ནི་ཁོ་རང་ཚོ་ལ་ཟད་གྲོན། ད་ག་ནང་བཞིན་གྱི་གྱོན་ཆས། ད་ག་ནང་བཞིན་གྱི་བཞུགས་སའི་གི་བཞུགས་ཡུལ་གྱི་ད་གནས་སྟངས་དང་། ད་ག་ནང་བཞིན་གྱི་ཨ་ནི་ལམ་གྲོན་ད་ གང་ཅིའི་ཆ་ནས་སྨན་གྲོན་ལ་སོགས་པའི་ཨ་ནི་ཧ་ལས་པའི་གི་རྒྱ་ཆེན་པོ་ཅིག་ད་ལྟ་གནང་དང་གནང་མུས་རེད། ཨ་ནི་ང་ཚོ་ད་ལྟ་དཔེ་མཚོན་ཞུས་པ་ཡིན་ན་ཨ་ནི་ནང་སྲིད་ལས་ཁུངས་ལ་ཨ་ནི་ང་ཚོ་གཞིས་ཀ་45ལ་ལོ་རེ་རེ་ལ་ཨ་ནི་འབུམ་300་བསྟར་ཆགས་ང་ཚོ་འདི་འདྲ་ཞིག་ཡོང་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོའི་གི་རོགས་ཚོགས་གལ་ཆེ་ཤོས་ཅིག་དང་རྒྱ་ཆེ་ཤོས་ད་ག་ནང་བཞིན་གྱི་རྒྱུན་རིང་ཤོས་ཅིག་འདུག་ཆགས་བསྡད་ཡོད་རེད། ད་ཁ་སང་ཉེ་ཆར་ཨ་ནི་ཨ་མ་ལགས་ཁོ་རང་དགུང་ལོ་95འི་ཐོག་ལ་འདུག་སེ་དགོངས་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཞིག་འདུག་སེ་ཐོན་ཡོད་རེད། དེ་འདྲ་བྱེད་དུས་ཁ་སང་འདིའི་སྔོན་ལ་ཨ་ནི་ཅིག་དགོངས་པ་མ་རྫོགས་སྔོན་ཙམ་ལ་ཨ་ནི་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་བྱུང་ཡོད་ས་རེད། དེའི་སྐོར་ལ་ང་ཚོ་ཐུང་ཐུང་གསུང་རོགས་གནང་དང་། ལགས་ལགས་སོ། གཞི་རྩའི་ང་ཚོ་ཨ་མ་ལགས་ལ་ད་དེ་སྔ་70ཐམ་པ་ནས་བྱས་ནས་ད་76ནས་བྱས་ང་ཚོ་འབྲེལ་བ་ཡོད་དང་ཡོད་མུས་རེད། ཡིན་ནའི་ཨ་ནི་ང་རང་ནང་སྲིད་ལས་ཁུངས་ཆ་མཚོན་པ་ཡིན་ན་ཨ་ནི་བསྟར་ཆགས་ཀྱི་ཨ་ནི་ཟླ་བ་རེ་ཟེར་ན་བདུན་ཕྲག་གཅིག་ཟེར་ཉིན་གསུམ་གསུམ་ནས་ཨ་ནི་ཞལ་པར་ཕུལ་བསྡད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ཨ་མ་ལགས་ཁོ་རང་ད་ལྟ་རྩ་བའི་གི་སྐུ་གཟུགས་ད་དགུང་ལོའི་གི་བབས་ནས་སྐུ་གཟུགས་ཧ་ཅང་གི་སྐྱོ་པོ་རེད། ཡིན་ནའི་སྨན་ཁང་ལ་ད་ལྟ་སྤྱི་ཟླ་2014གི་སྤྱི་ཟླ་9པའི་གི་ཟླ་མཇུག་ཙམ་ལ་སྨན་ཁང་ལ་བཞུགས་གནང་བ་རེད། ཡིན་ནའི་ཨ་ནི་ང་ཚོ་སྤྱི་ཟླ་9པའི་གི་ཏ་རིག་24ལ་ཞལ་པར་འབྱོར་གནང་སོང་། ད་ངེད་ཀྱི་གཟུགས་པོ་དེ་དཔེ་འདྲ་བོ་ཅིག་དཀའ་ངལ་ཆེན་པོ་ཆགས་སོང་། དེ་ཡིན་དུས་སྒང་ལ་ད་ག་འདྲ་འདྲ་ཅིག་གནང་དགོས་རེད། དེ་འདྲ་འདྲ་བོ་ཅིག་ཞུས་གནང་གི་འདུག་བྱས་ཙང་ང་ཚོ་དེ་ཞུས་པ་ཡིན། ད་ཆ་ཅན་ཡིན་ན་ང་ཚོ་གི་ཅིག་ཞབས་བརྟན་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱག་མཆོད་འབུལ་ག་རེ་ཡིན་ན་དེ་འདྲ་ཕུལ་བསྡད་ཀྱི་ཡོད་རེད། རིམ་དང་རིམ་པ་ཕུལ་གྱི་ཡོད་རེད། དེ་འདྲ་ཕར་བཀའ་འདྲི་ཞུ་དུས་སྒང་ལ་ཨ་ནི་ཁོ་རང་གི་ད་གཞན་པ་གང་ཡང་མི་འདུག་ཨ་ནི་ད་ངེས་པར་དུ་ཁོ་རང་གི་སྐུ་གཟུགས་ཀྱི་བབས་དེ་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡང་སྙན་སེང་ངེས་པར་དུ་ཞུ་རོགས་གནང་གསུང་གི་འདུག་གསུངས་པ་གཞིར་བཟུང་བྱས་ལམ་འཕྲལ་གྱི་ཨ་ནི་ང་ཚོས་ཀྱི་ཡ་དཔལ་ལྡན་སྐུ་སྒེར་ཡིག་ཚང་གི་བརྒྱུད་ནས་ཡ་སྙན་སེང་ཞུས། ཨ་ནི་སྐུ་ངོ་བྲེ་སེང་ལགས་མཆོག་ལ་ད་འདི་ཛ་དྲག་ད་རིང་རང་ཅིག་སྐྱབས་འཇུག་ཅིག་གནང་རོགས་བྱེད་ཟེར་ཡ་སྙན་སེང་ཞུས་པ་ཡིན། ད་ག་ནང་བཞིན་གྱི་ཨ་ནི་དགའ་ལྡན་ཕོ་བྲང་ནས་ཧ་ལས་པའི་གི་ཨ་ནི་ཐུགས་ཁུར་ཆེན་པོ་བཞེས་གནང་བྱས་ཡ་སྙན་སེང་ཞུས། སྙན་སེང་ཞུས་པ་མ་ཚད་ཨ་ནི་ཨ་མ་ལགས་ལ་ག་རེ་ག་རེ་གསུང་གནང་དགོས་ཡོད་མེད་དེ་ཚོ་ཆ་ཚང་ཅིག་ཡ་སྐུ་ངོ་བྲེ་སེང་ལགས་ཀྱིས་ཞལ་པར་གནང་སོང་། ཞལ་པར་གནང་པ་གཞིར་བཟུང་བྱས་ཨ་ནི་ང་ཚོས་ལམ་འཕྲལ་ཨ་མ་ལགས་ཁོ་རང་ལ་ཞལ་པར་ཕུལ་བ་ཡིན། ད་ག་ནང་བཞིན་གྱི་ད་ལྟའི་གི་ཚོགས་གཙོ་ཨ་ནི་མི་སིས་ཧེ་ཏི་མེ་ཡར་ལ་ཞལ་པར་ཕུལ་བ་ཡིན། ཕུལ་བ་གཞིར་བཟུང་བྱས་ཨ་ནི་ཨ་མ་ལགས་ད་ག་ནང་བཞིན་ཁོ་རང་ཚོ་འདི་གསུང་གི་འདུག་ད་ད་ལྟའི་ཆ་ལ་བཀའ་མོལ་གནང་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ཨ་མ་ལགས་ཁོ་རང་ཚོས་ཁྱེད་རང་ཚོ་གི་ཞལ་པར་འབྱོར་དུས་སྒང་ལ་ཨ་ནི་ཁོ་རང་དགའ་ཚོར་ཞེ་པོ་བྱེད་ཀྱི་འདུག་ཡར་བཞེངས་བྱས་ནས་ཨ་ནི་རྦད་དེ་གཟུགས་པོ་གི་ཨ་ནི་རྦད་འདི་གནང་གི་འདུག་བྱས་ཙང་ཨ་ནི་བཀའ་མོལ་གནང་ཡ་དེ་ང་ཚོས་ཀྱི་ད་རྒྱང་བསྒྲགས་ཀྱི་མར་ཕུལ་གྱི་ཡིན། རྒྱང་བསྒྲགས་ཐོག་ལ་བཀའ་མོལ་གནང་རོགས་བྱེད་གསུངས་གནང་གི། བྱས་ཙང་དེ་ལྟ་ཡིན་དང་ཡིན་ཞུས་པ་ཡིན། བྱས་ཙང་ཨ་ནི་ང་ཚོས་ཕར་ཞལ་པར་ཕུལ་དུས་ད་ཚེ་དབང་། I want to die གསུང་གི་འདུག་ད་དེ་ཡིན་དུས་སྒང་ལ་ཨ་མ་ལགས་ཁྱེད་རང་གི་ཝིལ་ག་འདྲ་ཞིག་ཡོད། ག་རེ་བསམ་དོན་འགྲུབ་དགོས་ཀྱི་འདུག་ང་ཚོས་ག་རེ་ཞུས་པ་དེ་ཁ་སང་སྙན་སེང་ཞུས་པ་གཞིར་བཟུང་ཅིག་གོང་ས་མཆོག་ལ་ཡ་ཐུགས་སྨོན་གནང་ཡ་དང་སྐྱབས་འཇུག་ཞུས་པ་ཡིན། ཞུས་པ་གཞིར་བཟུང་ཅིག་ད་ལྟ་སྐུ་ངོ་བྲེ་སེང་ཚེ་རིང་ལགས་མཆོག་ནས་དེ་ལན་འབྱོར་གནང་སོང་། ད་ཁྱེད་རང་ཐུགས་བདེ་པོ་གནང་རོགས་བྱེད་ཟེར་ཡ་ཞུས་པ་ཡིན། ཨོ། Everything is going well གསུང་གི་འདུག་ད་འདི་ཚིག་འདི་དཔེ་ག་ལབ་དགོས་རེད། ཁོ་རང་ཚོ་ཨེམ་ཆི་ཚོ་གིས་ངུ་གི་འདུག་ད་ཞེ་པོ་ཤུམ་གནང་བྱས་ད་ནི་ལའུཌ་སི་པི་ཀར་ནང་གོ་གི་འདུག་བྱས་ཙང་འདི་ཡིན་དུས་སྒང་ད་ང་ཚོས་ཨ་མ་ལགས་ལ་ཐུགས་ཁྲལ་རྩ་བ་རང་ནས་མ་གནང་རོགས་བྱེད་དེ་འདྲ་ཞུས་པ་ཡིན། དེ་སྐབས་ལ་སྨན་ཁང་ནས་ཚུར་ཏ་རིག་27གྱི་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་ཐོག་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་དེ་ནས་ཀྱི་ཁོ་རང་ཚོ་ད་ཛ་དྲག་པོ་ཞིག་ཡོད་ཙང་ཞལ་པར་དེ་བཞག་གནང་སོང་། དེ་ནས་བསྐྱར་དུ་ཡང་ང་ཚོ་ཏ་རིག་30ཉིན་གང་དེ་ཡང་བསྐྱར་དུ་ཞལ་པར་ཕུལ་བ་ཡིན། ཞལ་པར་ཕུལ་དུས་སྒང་ལ་ཨ་ནི་སྐབས་དེ་ལ་ཨ་ནི་ཞེ་དྲག་གི་བཀའ་མོལ་དེ་ཞེ་དྲག་གནང་ཐུབ་ཀྱི་མི་འདུག་ཨ་ནི་I'm okay, I'm okay ཙམ་ཐེངས་གསུམ་ཙམ་གསུངས་གནང་སོང་། དེ་ལས་སྤྲོས་པའི་གི་ཨ་ནི་ཞེ་པོ་ཅིག་གསུངས་གནང་གི་མི་འདུག་ཨ་ནི་ཁོ་རང་ཐུགས་དགྱེས་ཤོས་དེ་ད་གོང་ས་མཆོག་ལ་ཡ་ཐུགས་སྨོན་སྐྱབས་འཇུག་ཞུས་པ་དེ་ནི་ཧ་ལས་པའི་གི་ཨ་ནི་སྤྲོ་པོ་གནང་སོང་། དེ་ཞུ་ཡ་ཡིན། ད་ཨ་མ་ལགས་ཡིན་པ་ཡིན་ན་ད་ད་ལྟ་བར་དུ་ཅིག་རོགས་རམ་ལས་གཞི་ཐོག་ལ་རྐང་འགན་བཞེས་མཁན་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ད་ཆ་དགོངས་པ་རྫོགས་དུས་ཙམ་པ་ལ་ཅིག་མ་འོངས་པ་ལ་འདི་གི་རོགས་རམ་ལས་གཞི་འདི་རྒྱུན་སྐྱོང་གནང་ཡ་དེ་ག་འདྲ་སེ་འདྲ་བོ་ཞིག་ཡོད་ཅིག་ཆགས་ཀྱི་ཡོད་ན། ཨོ་ད་དེའི་སྐོར་ལ་ད་ཐུགས་ཁྲལ་གནང་བ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་མ་ལགས་ཁོ་རང་དགུང་ལོ་90ཡིན་པའི་སྐབས་ལ་ང་ཚོ་ལ་བཀའ་མོལ་ཞུས་སོང་། ཨ་ནི་ལྷག་པར་དུ་ནང་སྲིད་ལས་ཁུངས་ལ་ང་ཚོའི་གཞིས་རྒྱ་ད་ལྟ་གཞིས་ཆགས་ཁག་གི་ཨ་ནི་འཚོ་སྣོན་དང་རྒན་འཁོགས་ཨ་ནི་ཁོ་རང་ཚོ་800ཟ་ཟེར་ད་ལྟ་འཚོ་སྣོན་གནང་བ་དེ་ལ་སྤར་ཆ་ཤུགས་ཆེན་པོ་ཞིག་གནང་བ་རེད། གནང་བ་གཞིར་བཟུང་བྱས་ཨ་ནི་ཁོ་རང་འདི་གསུངས་གནང་གི་འདུག་ད་ང་ཚོ་གི་བྱུང་ན་བོད་པ་བཅས་མཉམ་དུ་བྱུང་ན་ཡག་པོ་འདུག་ཡིན་ནའི་ད་འཆར་གཞི་འདི་སྔོན་ལ་བྲིས་ཀྱི་ཡིན་གསུངས་བྱས་ཨ་ནི་ད་ལྟ་90ཐམ་གི་སྔོན་ཟེར་ལ་འདི་ད་ལྟ་ཧེ་ཏི་མ་ཡ་ལགས་ ཁོ་རང་ཨ་ནི་ཉམས་མྱོང་བསགས་ཡ་ཆེད་དུ་ཚུར་བཏང་གནང་བ་རེད། ཨ་ནི་ཨ་མ་ལགས་ཀྱི་ལས་ཁུངས་དེ་མུན་ཆེན་ལ་ཡོད་རེད། German Aid to Tibetans། ད་བོད་པའི་ཚོགས་པ་གཙོ་བོ་དེ། ཡིན་ནའི་སྐབས་དེ་ལ་ད་96ཟེར་ནས་ཨ་ནི་ད་ཡན་ལག་ཅིག་ཟུར་དུ་ཆུང་ཆུང་བཙུགས་གནང་བྱས་ཧམ་བག་ལ་མི་སིས་ཧེ་ཏི་མེ་ཡར་ཁོ་རང་གིས་འགན་བྱས་བྱས་ནས་དང་པོ་བལྟ་ཚོད་ཀྱི་ཐོག་ལ་འདི་འདྲ་གཟིགས་གནང་སོང་། ད་འདི་ནས་ཀྱི་ད་ཕྱིས་སུ་90ཐམ་དགུང་ལོ་91ལ་ཡར་སོན་འགྲོ་གི་རེད། དེའི་སྐབས་ལ་ཁོ་རང་གི་དེའི་སྐབས་ལ་བར་ཐ་ཌེ་དེ་ཨ་ནི་ད་ཁོ་རང་སྐྱེས་སྐར་དེ་སྤྱི་ཟླ་8པའི་གི་ཏ་རིག་29ཆགས་ཡོད་རེད། ད་འདི་ཡིན་དུས་སྒང་ལ་ད་ངེད་ཀྱི་ལས་འགན་དེ་འགན་ཆེ་ཤོས་དེ་བསམ་བློ་མང་པོ་བཏང་པ་ཡིན། གོང་ས་མཆོག་ལ་སྙན་སེང་ཞུས་པ་ཡིན། ད་ངས་བོད་མི་གི་ལས་དོན་གཙོ་བོ་དེ་འགན་འཁུར་དེ་ཨ་ནི་མི་སིས་ཧེ་ཏི་མེ་ཡར་མཆོག་ལ་ཕུལ་གྱི་ཡིན། དེ་འདྲ་སོང་ཙང་ཁོ་རང་གི་འགན་འཁུར་དེ་2009གི་སྤྱི་ཟླ་10པའི་ཚེས་1ལ་དེ་འགན་འཁུར་དེ་ཕར་རྩིས་གནང་བ་རེད། གནང་བ་གཞིར་བཟུང་བྱས་ཨ་ནི་ད་ལྟ་མུན་ཆེན་གྱི་ལས་ཁུངས་དེ་ཨ་ནི་ཧམ་བག་ལ་ཕར་སྤོས་གནང་ནས་ཨ་ནི་ཟླ་སྒྲིལ་གནང་བ་རེད། ཨ་ནི་ལྷག་པར་དུ་ཨ་མ་ལགས་ཁོ་རང་གི་སྤྱིར་བཏང་ནས་ཅིག་མི་གཞན་དང་མ་འདྲ་བ་ཞིག་འདུག་ཁོ་རང་ག་དུས་ཡིན་ནའི་སྤྱི་ཟླ་10པའི་གི་ཚེས་2དང་ཚེས་1དེ་ཞེ་པོ་ཅིག་གལ་ཆེན་པོ་གནང་གི་འདུག་ང་རང་ལ་ཡིན་པ་ཡིན་ན་དཔེར་ན་ཞུ་གསུང་གི་འདུག་ད་སྤྱི་ཟླ་10པ་དེ་ང་གལ་ཆེན་པོ་ཞེ་པོ་ཅིག་ཡིན། ག་དུས་ཡིན་པ་ཡིན་ན་ངས་བོད་པ་ལ་རོགས་བྱས་ཏེ་ཨ་ནི་དཔེ་གལ་ཆེན་པོ་ཅིག་ཡིན་དུས་ང་རྒྱ་གར་ལ་བསྡད་དགོས་ཡ་དེ་སྤྱི་ཟླ་8པ་དང་9པ་དེ་བསྡད་ཀྱི་ཡིན། ཨ་ནི་10པའི་གི་ཚེས་ཤར་ལ་འཇར་མན་ལ་ཕེབས་དགོས་ཀྱི་ཡོད། ཨ་ནི་ལྷག་པར་དུ་སྤྱི་ཟླ་10པ་དེ་ཁོ་རང་གིས་ཅིག་ཞེ་པོ་ཅིག་གལ་ཆེན་པོ་ཞིག་གནང་བྱས་ནས་ཨ་ནི་སྤྱི་ཟླ་10པའི་གི་ཏ་རིག་1ལ་ཁོ་རང་གི་ཚོགས་གཙོ་གི་ལས་འགན་དེ་ཧེ་ཏི་མེ་ཡར་ལ་ཕུལ་བ་རེད། དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་ལ་ཁོ་རང་ཚོས་ཕྱག་རོགས་གནང་གནང་བ་རེད། ཡིན་ནའི་ད་ལྟ་གཤེགས་ཡ་དེ་ཨ་ནི་ད་ལྟ་2014གི་ཨ་ནི་སྤྱི་ཟླ་10པའི་ཚེས་2དགོང་དྲོ་མཚན་གྱི་ཨ་ནི་ཆུ་ཚོད་12དང་སྐར་མ་55འི་ཐོག་ལ་གཤེགས་གནང་སོང་། ཨ་ནི་ཁོ་རང་གི་ད་ལྟ་ཨེམ་ཆི་གིས་ཚུར་ཞལ་པར་གནང་བྱས་ད་འདི་འདྲ་དེ་འདྲ་སོན་མ་སོང་གསུངས་གནང་སོང་། དགུང་ལོ་95ལ་ཕེབས་པའི་ཨ་མ་ཝེ་གར་ལགས་ཉེ་ལམ་གཟའ་ཕུར་བུ་ཉིན་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་གི་བཞུགས་ཡུལ་འཇར་མ་ནི་མུ་ནིག་གྲོང་ཁྱེར་གྱི་བོད་མི་དང་དེ་བཞིན་བཙན་བྱོལ་བོད་མི་ཚོས་དམ་པ་ཁོང་གི་ཆེད་དུ་བསྔོ་སྨོན་མཆོད་འབུལ་ཡང་གནང་ཡོད་པ་རེད། སྦེལ་ཇམ་བོད་རིགས་ཚོགས་པའི་སྤུན་སྲིང་གཞིས་ཆགས་ལས་གཞིའི་འོག་རྒྱ་གར་བྱང་ཤར་ར་བང་ལ་བོད་མི་གཞིས་ཆགས་བདག་སྐྱོང་བྱེད་གཏན་འཁེལ་འདུག་ཁ་སང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་ལས་གཞི་དེ་དང་འབྲེལ་རྡ་རམ་ས་ལར་ཆེད་བཅར་ཞུས་པའི་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུབ་བསྟན་འཕེལ་རྒྱས་ལགས་དང་དེ་བཞིན་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པ་མཉམ་འཛོམས་ཐོག་ཚོགས་འདུ་ཞིག་གནང་ཡོད་པ་རེད། ཚོགས་འདུའི་ཐོག་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོས་ལས་གཞི་དང་འབྲེལ་གསུང་བཤད་གནང་ཡོད་པ་རེད། ཐག་ཆོད་པ་ཞུ་སོང་གི་ད་ག་ཚོད་ད་རེས་29ཅི་ད་གི་ང་རང་ལ་ཕར་འཇུ་དེ་ནས་ཕ་གི་རང་ལ་གཞིས་ཆགས་ལ་ཡ་རྒྱ་ཤོག་བསྟན་འདུག་ཨ་ནི་རྒྱ་ཤོག་བསྟན་ནས་མི་ལ་ཞིག་ཚང་མ་ཆ་ཚང་དེ་ལྟ་དགོས་བྱས། ཨ་ནི་དེའི་གཞུག་གུ་ལ་ཡ་གཉིས་པ་དེ་ལ་ཡ་ཕ་གི་ག་ནི་ལས་བྱེད་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་གྱི་ཚང་མ་མཉམ་དུ་ཞུ་མི་གི་ཚོགས་འདུ་བྱས་ང་རང་། ནང་སྲིད་བཀའ་བློན་མཆོག་གིས་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་མི་རྣམས་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་ཡང་འདི་ལྟར་གནང་འདུག་ར་བང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་གནས་སྟངས་འདི་ཡང་ཅིག་སྐྱོ་བ་ནང་ལ་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་གི་གདམ་ག་གནང་རྒྱུ་དེ་ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡ་དང་། ད་རེས་ཁྱེད་རང་ཕར་ཕེབས་འགྲོ་བྱས་ནས་ཨ་ནི་ང་རང་ཚོ་སྐུ་ངོ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་ང་ཚོ་འདི་ནས་ལས་བྱེད་ནང་སྲིད་ལས་ཁུངས་འབྲེལ་ཡོད་ཚང་མའི་ཐོག་ནས་ད་ལྟའི་ལས་གཞི་འདིའི་ཐོག་ལ་སྐུ་ངོ་གིས་ངའི་ས་ནས་ཐུགས་འགན་བཞེས་བྱས་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་བྱས་ནས་གསུང་རོགས་གནང་། འདི་ནང་བཞིན་གྱི་ད་ལྟ་ཚོགས་གཙོ་ཐུབ་བསྟན་ལགས་ཁྱེད་རེད། དེ་ནང་བཞིན་གྱི་ཚོགས་གཙོ་གཞོན་པ་རྒྱུན་ལས་རྣམ་པ་ཨ་ནི་ཚོགས་མི་ཡོངས་རྫོགས་ལ་ཡིན་ནའི་ད་ལྟ་ཁྱེད་རང་ཚོ་ཕ་གི་ལ་ཡིན་ནའི་ཅིག་གནད་དོན་ཁ་ཤས་ཅིག་གི་ཐོག་ནས་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་པའི་གི་དུས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་ཡིན། ཨ་ནི་མགྱོགས་པོ་ཡག་པོ་བསམ་ཐུབ་ཡ་ལ་སྨོན་འདུན་ཡོད་ལ་རྒྱབ་སྐྱོར་ཡོད། ཡིན་ན་ཡང་དེ་འདྲའི་དུས་ཚོད་ཅིག་ལ་ཁྱེད་རང་ཚོ་གིས་ཅིག་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་བྱས་ནས་ཨ་ནི་ད་ལྟ་བཀའ་ཤག་སྐབས་14པ་གི་ལས་གཞི་གལ་ཆེ་ཅིག་ནང་ལ་མཉམ་རོགས་དང་མཉམ་ཞུགས་གནང་རྒྱུ་དེ་ལ་ང་ཚོ་ཚང་མས་ཀྱི་ཡང་བསྐྱར་ ཐུགས་རྗེ་ཆེ་ཞུ་ཡ་ཡིན། སི་སི་ཊར་གཞིས་ཆགས་ཞེས་པའི་སྤུན་སྲིང་ལས་གཞི་འདི་ནི་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ་གཞིར་བཟུང་ཐོག་བོད་མི་ནང་ཁུལ་གཅིག་ཕན་གཅིག་གྲོགས་བྱེད་རྒྱུའི་གསར་གཏོད་ལས་གཞི་ཞིག་ཡིན་པ་དང་། དེ་ཡང་གཙོ་བོ་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པས་རྒྱ་གར་ནང་གི་བཙན་བྱོལ་བོད་མི་གཞིས་ཆགས་མཐུན་རྐྱེན་ཞན་པ་ཁག་ཅིག་ལ་རོགས་རམ་གནང་བ་བརྒྱུད། ཕན་ཚུན་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གོང་འཕེལ་ཡོང་ཐབས་ཆེད་དུ་ཡིན་པ་རེད། བདུན་ཕྲག་སྔོན་མའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་གསར་འགོད་འབྲེལ་མཐུད་པས་རྒྱ་གར་གྱི་སློབ་མ་ཁག་36་ཙམ་ལ་བོད་དོན་ངོ་སྤྲོད་གནང་འདུག་སློབ་མ་རྣམས་རྒྱ་གར་གྱི་རྒྱ་ཁྱབ་བརྡ་ལན་བསྟི་གནས་ཁང་དུ་སློབ་གཉེར་གནང་བཞིན་པ་ཤ་སྟག་ཡིན་པ་རེད། ཁོང་རྣམ་པ་ཉིན་གྲངས་བཞིའི་རིང་རྡ་རམ་ས་ལར་བོད་དོན་སྐོར་ཤེས་རྟོགས་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གིས་རྒྱ་གར་བ་སློབ་མའི་ཁྲོད་བོད་དོན་སྐོར་གོ་རྟོགས་སྤེལ་ཆེད་ལོ་ལྟར་སྤེལ་བཞིན་པའི་ལས་གཞིའི་ཆ་ཤས་ཤིག་རེད། ཕྱི་དྲིལ་གསར་འགོད་འབྲེལ་མཐུད་པས་སློབ་མ་ཚོ་ལ་བོད་དོན་སྐོར་སྤྱི་དང་། བོད་ཀྱི་རིག་གཞུང་དང་ལོ་རྒྱུས། དེ་བཞིན་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་སྐོར་བཅས་ངོ་སྤྲོད་གནང་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཁུལ་དེར་གནས་སྡོད་བོད་རིགས་ཚོས་རྒྱལ་བའི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་སྐྱབས་སེམས་སངས་རྒྱས་ཆོས་ཚོགས་དང་བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས། འཕགས་བསྟོད། ཚེ་གཟུངས། འབྱུང་བའི་གནོད་པ་ཞི་ཕྱིར་སློབ་དཔོན་ཐུགས་རྗེ་ཆེན་པོའི་གསོལ་འདེབས་བཅས་ཞབས་རིམ་ཁག་ཅིག་གསོག་སྒྲུབ་ཡོང་བའི་གསལ་བསྒྲགས་གནང་བ་བཞིན། བོད་མི་གནས་ཡུལ་ས་གནས་ཚང་མའི་ནང་ཞབས་རིམ་དེ་དག་གསོག་སྒྲུབ་གནང་བཞིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.shizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།